གདན་ས་གསུམ་གྱིས་མཚོན་པའི་ཅིག་རིས་སུ་མ་ཆད་པའི་བཤད་གྲྭ་གལ་ཆེ་དེ་ཚོའི་གྲས་ཀྱིས་ད་གཞུང་ཆེན་ལྟ་གི་ཡོད་རེད་པ། ཅིག་སྤྱི་ཡོངས་ཀྱི་ང་ཚོ་བོད་པ་ཚོ་ཅིག་གཞུང་ཆེན་ལྟ་ཡ་དེ་ཞེ་དྲག་རང་མི་འདུག་ག་ཤེས་སོང་བ། ད་ངས་དེ་ད་དེ་ཅིག་ཕྱོགས་གཅིག་ནས་དགེ་འདུན་པ་ཚང་མ་ལོག་མཚན་ཉིད་ལྟ་དགོས་རེད། གཉིས་ནས་བཙུན་མའི་དགོན་པ་ཚོས་མཚན་ཉིད་ལྟ་དགོས་རེད། ངས་འདི་བཤད་བསྡད་ཀྱི་ཡོད། ཤེས་སོང་བ། བྱས་ཨེ་ནི་ང་རང་ཚོ་སྐྱ་སེར་ཕོ་མོ་དབྱེ་བ་མེད་པ་ང་རང་ཚང་མ་ལོག་ད་སྐྱབས་སུ་མཆི་ཟེར། སངས་རྒྱས་ལ་སྐྱབས་སུ་ཆོས་ལ་སྐྱབས་སུ་དགེ་འདུན་ལ་སྐྱབས་སུ་ཟེར་དེ་ཙམ་མ་ཡིན་པ། སངས་རྒྱས་ཟེར་དེ་ག་འདྲ་ཞིག་རེད། སངས་རྒྱས་ཟེར་སངས་ཟེར་གོ་བ་ག་རེ། རྒྱས་ཟེར་གོ་བ་ག་རེ། རེད་བ། ཆོས་ཟེར་དེ། ཆོས་ཟེར་ང་ཚོ་ལེགས་སྦྱར་དྷརྨ་ཟེར་གྱི་འདུག་བ། ད་ང་རང་ཚོས་ཆོས་ཟེར་བསྒྱུར་ཡ་དེ་དྷརྨ་ཟེར་ལབ་དུས་སེམས་ལ་འགྱུར་བ་གཏོང་མཁན་ཞིག་ཡོད་རེད། ཤེས་སོང་བ། ང་རང་ཚོའི་བོད་སྐད་ནང་ལ་ཆོས་ཆོས་ཟེར་ཡ་དེ་སེམས་ལ་ག་ཟེར་དགོས་རེད། ད་དྷརྨ་ཟེར་ཡ་དེ་འཛིན་པའི་དོན་བྱས། ག་འདྲས་སྐྱོབ་དགོས་རེད། ག་འདྲས་འཛིན་དགོས་རེད་ལབ་ན་སེམས་ལ་འགྱུར་བ་བཏང་ནས་དེ་དང་ཨེ་ནི་སྡུག་བསྔལ་ལས་ཐར་བ་བྱེད་དགོས་རེད་ཟེར། ད་དེ་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་ཐུན་མོང་ཡིན་པ་རེད་འདུག་བ། ཤེས་སོང་བ། ད་དེ་འདྲ་ཡིན་དུས་སེམས་ལ་འགྱུར་བ་གཏོང་ཡག་ཤེས་དུས་ཙ་ནས་སྔོན་ལ་འགྱུར་བ་གཏོང་ཡག་གི་སེམས་ཟེར་དེ་ག་འདྲ་ཅིག་རེད། དེ་འགྱུར་བ་གཏོང་མཁན་དེ་ག་འདྲ་ཅིག་རེད། ད་དེ་ཚོ་དེ་ཡིན་གཅིག་མིན་གཅིག་སློབ་སྦྱོང་བྱེད་དགོས་རེད། ཤེས་སོང་བ། སློབ་སྦྱོང་བྱེད། ཨེ་ནི་སངས་རྒྱས་ལ་སྐྱབས་སུ་ཆོས་ལ་སྐྱབས་སུ་ལབ་དུས་ཙ་ནས་དོན་དག་དེ་ཡིད་དུ་བློ་ལ་ཤར་བ་བྱས་ནས་ལབ་ཀྱི་ཡིན་ན་ཨེ་ནི་དངོས་གནས་ཁོ་གྲོགས་རུ་ཅིག་རེད།